ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel ལ་ཟེར། ད་དེ་རིང་གི་བི་ལོག་དེ་ག་རེ་ཡིན་ཟེར་ན། ཨ་ནི་ཁ་སང་ང་ཚོ་གི་ག་རེ། ཨིན་སི་ཊ་ནང་ད། ཨིན་སི་ཊ་ནང་ལ་ཨ་ནི་པོ་སི་ཊི་ད་རེད། ད་ཡང་ད་རྒྱུན་རིང་པོ་འགྲོ་སོང་ར། ཨ་ནི་བི་ཌི་ཡོ་བཟོ་ཡ་གི་དུས་ཚོད་རག་མ་སོང་། ཡང་ཁ་སང་ང་ཚོ་Q&A བྱས་བྱས་རེད་ར། ཀོ་ཤན་ཨན་སར་འགྲོ་བྱས་ནས་བི་ལོག་བཟོ་ཡ་བྱས་རེད། ཨ་ནི་འོ་དེ་ཨིན་སི་ཊ་གྷ་རམ་ལ་ད་དྲི་བ་དེ་ཡང་ང་ཚོ་ཨིན་སི་ཊ་གྷ་རམ་ལ་དྲིས་རེད། ཨ་ནི་ཨིན་སི་ཊ་གྷ་རམ་ལ་དྲི་བ་མང་པོ་དྲིས་ར། ད་འོ་དེ་གི་དེ་རིང་ང་ཚོ་ལན་རྒྱག་རེད། འདི་ད་མཉམ་དུ་ང་ཚོ་ནི་ཁ་ཕྱེ་རེད། ག་ལ་འདི་ག་མུག་བང་བྱས་རེད། ད་མུག་བང་བྱས་ལ་སོང་། མུག་བང་བྱས་ལ་སོང་། དེ་རིང་ང་ཚོ་གཉིས་ཀྱི་མདོག་དེ་སྟོན་ར། མདོག་གཞན་ཚོ་སྟོན་རེད་ལ་སོང་། ཨ་ནི་འོ་དེ་ཡང་མོ་གི་ཊོ་པིག་དེ་མོ་ཡི་ཅོའི་སི་དེ་ལོ། ཨ་ནི་འདི་བཞིན་ཨ་ནི། ད་དྲི་བ་ཚང་མ་ང་ཚོ་ད་ལན་རྒྱག་མེད་ར། ཁ་ཅིག་ལབ་ན་དྲི་བ་ཚང་མ་གཅིག་པ་གཅིག་པ་འདི་རེད། དྲི་བ་མང་ཆེ་གཅིག་པ་གཅིག་པ་རེད་ཤག་ར། ཨ་ནི་དྲི་བ་འདི་ག་རེ་ལབ་ན་ངས་ད་ལྟ་དེ་ནས་ཕར་ཨིན་ཁྱེད་ཚོ་ལ་ད་ད་ལྟ་སྙིང་པོ་གཟིགས་ར། ཨ་ནི་འདི་ནས་ཨ་ནི་དྲི་བ་ལ་རྒྱས་ལ་རྒྱས་མི་འདི་ཨ་ནི་ལན་རྒྱག་རྒྱག་བྱེད་གོ། ཨ་ནི་ཚང་མ་ལ་གཟིགས་རོགས་གནང་། Stay tuned. དྲི་བ་འདི་ཚོ་རེད། དྲི་བ་འདི་ངས་མོ་འདི་ཕོ་ཝར་ཌི་བཏང་ཤག་པ། དྲི་བ་འདི་ཚོ་རེད། དྲི་བ་འདུག་ར། དྲི་བ་མང་ཆེ་འདྲ་བོ་འདྲ་བོ་རེད་ཤག་ར། ཨ་ནི་དེ་བཞིན་དྲི་བ་ཚང་མ་གཅིག་གཅིག་ཕྱིན་ད་ལན་རྒྱག་མེད་ར། ཨ་ནི་ཚང་མ་འདྲ་བོ་ཡོད་དུས་འདྲ་བོ་མཉམ་དུ་ཨ་ནི་ཚར་གཅིག་ལན་རྒྱག་ར། ཨ་ནི་འདི་རེད། ཨོ་ཀེ། ཨ་ནི་stay tuned. ཚར་སོང་། ང་ཁ་ཤ་ཨ་འགྲོ་འདི་ཁར་ཤ། ང་ཟེར་ང་ཟེར་འདི་ང་ཟེར། ང་ཟེར་འདི། ད་དང་པོ་ག་རེ་རེད་ལྟོས་གོ། ང་ལྟོས་མི་ཤེས། དང་པོ་ད་ཕར་སི་ཊི་འདི་རེད་ར། ཁར་འདི་ལ། ར་མེན་རེད། ར་མེན་རེད། ཕར་སི་ཊི་ར་མེན་རེད། འདི་ཟོས་མེད། ཐམ་ནེལ། ཐམ་ནེལ་ཅེར་རྒྱག་སྦྱིན་འདུག་ཐམ་ནེལ་ཅེར་རྒྱག་ཡུ་ཊུབ་ལི་ཐམ་ནེལ་ལ། མ་རེད། འདི་སི་ཀི་རིན་ཤོཊ་རྒྱག་རེད་ཅིག་ཡོད་ར། ཅེར་རྒྱག་ད་འགྲོ་ད། ཨ་ནི་ད་དེ་རིང་ང་ཚོ་གཉིས་མི་འདྲ་འདི་རེད་ཧ་ས། འདི་ར་མེན་ཆེ། ད་མཉམ་དུ་གཏོང་ཡ། སྒོ་ར་ཡང་མ་ཟ་ཅིག་ཅིག་ཨ་འགྲོ་བ་ས་ལེ། ཨ་ནི་འདི་ད་མོ་ཟ་ཡ་མ་རེད་མོ། འདིར། Pure non veg རེད། འདི་ང་ཟ་ཡ་རེད། འདི་པེ་ཙེ་ཆེ། ཨ་ནི་ལ་བུ་གི་ས་ལ་ཆེ། ཨ་ནི་ལེམ་བུ་ཆེ། ལེམ་བུ་ཆེ། འདི་ཐ་ཏིང་སི་བྱས་ན་ཨ་འགྲོ་བ་ཡིན། ཨ་ནི་ཟ་ཡ་ཀེག་སྒོ་ར་ཡང་སྔ་མོ་ཅི་ཏོ་སྒོ་ཡོད་ཀྱང་བྱས་ན་ཁ་ཚིག་ན། སྔ་མོ་ཅི་སྒོ་རེད། ཨ་ནི་ཁ་ཚིག་ཨ་ནི། ཁ་ཚིག་ཨ་ནི་ཁ་ཚིག་ཅིག་མ་ཟ་ཁ་ཚིག་དོ། ཁྱོད་ཁ་ཚིག་དོ། ཁ་ཚིག་བྱ། ཁ་ཚིག་ཨ་ནི་ཞིམ་པོ་འདུག་ཞིམ་པོ། ཨ་རོ་གོ་ཡོད་ས། ཨ་རོ་ཕན་ནི་ཅན་འདུག་གོ། འདི་ཟ་རེད། འདི་ཟ་གི་ཟ་གི་ཨ་ནི་ང་ཚོ་དྲི་བ་འདི་མོ་ཡོད་ཀློག་གི་ར། ཨ་ནི་ལན་རྒྱག་རེད། ཨ་ནི་ཚང་མ་ལོ་ལ་སྐུ་མཁྱེན། ང་ཚོ་ཡུལ་ཟ་དུ་ཞི་ན་ཚོ་རྒྱ་ནག་སྐུ་མཁྱེན། སི་ཀིན་རི་ཀོར་ཌི་འགྲོ་དེ་སི་ཀིན་ཟ་ས་ཤོར་འགྲོ་མ་ཤི་མ་ཤི། ཁམས་ཀ་དྲི་བ་དང་པོ། མོ་མི་འདི་ཡོད་མ་རབས་འདུག་གི། ང་མོ་ལ་སྒུག་བསྡད་པ་ཚུ་དང་པོ་ཟ་ལོ་བ་ཟེར། ང་ཁ་ལག་མ་ཟ་ནས་སྒུག་བསྡད་ད། མོ་ཁ་ལག་པུ་ར་ལན་ཆི་པུ་ར་ཟ་ནས་ཤི། ང་ཚུ་དང་པོ་མ་ཟ་ནས་སྒུག་བསྡད་པ། ང་ནམ་གྱི་ཕྱི་12་ཆ་ག་ལ་ཟ་ཡོད་དེ་ར། མོ་ར་མ་ཟ་སྒུག་བསྡད་ཤོག་ཡ། ཟ་མེད་འགྲོ་གོ་ཏོ་མ་ཟེར་ཡ། མོ་ལས་ཡ་ཟེར་ན་འདི་ཟོས་འདི་ཟ་ཡ་ར་ཡང་འདི་མ་འགྲོ་ན། འདི་བཞིན་ད་ནི་ཞིམ་པོ་རེད། དྲི་བ་དང་པོ་འདི་ངས་ལབ་ར། དྲི་བ་མང་ཆེ་ཡང་འདྲ་བོ་རེད་ཤག་ར། དྲི་བ་main most happening དྲི་བ་ག་རེ་ཤག་ལ། Where is your husband? ཨོ་འདི་རེད། ཧས་བེན་ཌི་མ་འདིར་བཞག་ཅིག་ཇེ། My husband in NASA ལ། NASA ལ། ད་དྲི་བ་དང་པོ་ཨ་གྲོགས་ལ་རེད་ཤག་ཨ་ཅག་ལ་ཤག What is your weight ལ་ཤག་ཝེཊ་རེད་དེ། ག་ཚོད་རེད། What is your weight ལ་ད་ཝེཊ་དེ་ད་what is your weight ལ་ད་ཝེཊ་is ད་ག་ལོ། མཚམས་མཚམས་57, 58 ཡིན་འདུག་ར། ད་སོ་སོ་གང་ལ་རེད། 57, 58 ནི་ད་མང་ང་ད་ཆ་མི་འདུག་ར། ཉུང་བ་ཡི་འགྲོ་མི་འདུག་ར། 57, 58 འདུག་ཤག་ད་ཧའིཊ་པ་ཡོད་ད་ཏག་ཏག་རེད་བསམ་འདུག་ར། ཧའིཊ་5.4 རེད་ཀྱི་5.3 ཡིན་གྱི་རེད། ད་འདི་པ་ཡོད་ཏག་ཏག་ཡིན་འགྲོ། ད་ཝེཊ་འདི་57, 58། དྲི་བ་ཉོ། དྲི་བ་ཉོ་ག་རེ་མང་ཤོས། རྫུན་མ་ཤེས་མེད་ད་ཡང་ལ་ཞེ། དྲི་བ་ཉོ་འདི་ཞེ། ཁྱོད་ཧས་བེན་ཌི་ག་བ། ཧས་བེན་ཌི་ག་བ། ཧས་བེན་ཌི་ག་བ་རྐྱང་རྐྱང་རེད་ཡ། ནི་ད་ངའི་ཧས་བེན་ཌི་ཡིན་རྗེས་ཡ། ངའི་ཧས་བེན་ཌི། ངའི་ཧས་བེན་ཌི་ད་མི་མང་ཆེ་ད་ཧ་གོ་ག་ཞིག་ད་ངས་ཡིན་ན་ར། ད་ནི་རྗེས་མི་གསར་བ་ཡིན་ན་མི་འདི་ཁོ་ཨ་རི་ལ་ཡོད་རེད། ཨ་རི་means USA. He is in USA and he is fit and fine. Don't worry about your jijaji. སེམས་ཁྲལ་བྱེད་མ་རེད། Don't worry about your jijaji. He is fit and fine. He is doing good. And that's it. That's it. And he is མང་པོ་མང་པོ་ལ་ན་མིན་དེ་སྐད་རྒྱག་ད་ནི་ང་ཧ་མེད། ཁྱེད་ཚོ་ལ་སྐད་རྒྱག་གི་ང་ཧ་མ་སོང་། ང་ལ་སྐད་རྒྱག་ན་ཉག་རེད་ནི། འོ་ནི་འོ་དེ་རེད། ད་ཁོ་ཚོས་ཟ་ས། ཁོ་ཚོས་ཟ་ས་ལས། ཀྲུ་ག་ཡོད། ཀྲུ་ག་འགྲོ་ད་ཡང་། དེ་ལ་ཅིག་ཡོད། ཨ་ལེ་ཡ་ཅིག་ཡོད་ལ། དེ་ཕར་བཞག་ ད་ནི་དྲི་བ་གཉིས་དྲི་བ་གཉིས་ཚར་ཟེར་ར་ཡང་དེ་ཟ་ཞུ་ཨ། དྲི་བ་གཉིས་ཚར་ར་ནི་ང་ཚོ་གཉིས་དེ་ཟ་ན་ནི་ཡང་། ཟ་ཡར་འདུག་ཤི་མ་ཁ་ཚོ་སི་པན་མང་པོ་ལུས་པས། ད་ཡ་གཅིག་མ་ཤི་ནས་གཉིས་ཟོས་ཟོས་ད། སྐམ་བཞག་དགོས་ར། སྐམ་བཞག་ང་ཚོ་འོང་ཨ་ཡིན་མ་སྐམ་བཞག་ད་ཅིག་ཟ་ན་མ་ཤི། ལིང་འདུག་མ་ཀ་ཏྲ་ཀ་ཏྲ་ཡིན་ཟེར་ང་ཚོ། ཞབས་དེར་ཚ་མོ། ང་ནི་ལྟོགས་དེ་ར་ཞིམ་པོ་འདུག་གས། ཁ་ཚ་རུ་ཞིམ་པོ། ཨེ་འདྲ་ཟ་དེ་ཀྱ་ནི་ཟ་ད་སོ་ཡོད་སོ་གྱ་ད་ང་འདི་འདི་འདི་བྱས་ཏེ་ཨེ་འདྲ་བྱས། སོ་ཐུག་ཡོད། ཏག་ཏག་ཞིག་ཁ་ཚ་མི་འདུག་ཏག་ཏག་ཞིག་འདི་ར་མེན་གཉིས་ལ་མི་འདི་སི་པན་པེ་ཀེ་ཊི་གཅིག་བླུགས་ར་ཏག་ཏག་ཞིག་མི་གལ་སྲིད་སི་པན་དགོས་མིན་ན། ང་ཚོ་གཉིས་ཡང་ཅེ་ལེན་ཇི་བྱེད་དགོས་མ་ར། ཅེ་ལེན་ཇི་བྱེད་ན་ད་ཉང་བ་འགྲོ་འདུག་གི། ཧ་ལ་དུ་འགྲོ་འདུག་གི། ཨ་ནི་འདི་རེད། ཁྱོད་ཨ་ཏོ་ཁྱོད་ཏོ། ང་གྲ་སྒྲིག་བྱེད་རྒྱུ་ང་ཚོ་ཚེ་ཡོད། ང་ནི་ཡོད་པ་རེད། ཚ་མི་རེད། ང་ནི་ཚ་འདུག་ཞིམ་པོ་རེད། ནམ་ཡིན་ང་ཚ་ཟ་ཡ་དགོས་རེད། ང་ནི་ད་རིང་ཚ་མེད་ཚ་མེད་རེད། སྔོན་ཆད་ན་དེ་རིང་མིན་ཏེ་མོ་ཁ་དང་པོ་ཡོད་ཙང་ང་མིན་ཏེ་ཧོ་ཀོ་ཟ་ནས་འགྲོ་འདུག་ཟེར་ར། ད་ང་དེ་རིང་མོ་འགྲོ་ཡི་རེད་བསམ་ཟེར་ར་ཞུ་གི་འགྲོ་ཡི་མེད་མི་འདུག་ར་ང་འགྲོ་ཡ་མེད་ལ་ཟེར། ལས་ཀ་གཞན་པ་དེ་ཚོ་རང་འགྲོ་ཡ་ར་མ་རེད། འདི་དེ་རིང་ཧོ་ཀོ་ཟ་ཡི་ཟེར་བྱས་ར། ད་ང་ཚོ་གཅིག་ཆེན་ཟས་ཧོ་ཀོ་ཟ་ཡ་ད་ཤ་གནམ་གཤིས་ལ་ཚ་བ་ཡོད་ཚོགས་དེ་ཡོང་གི་ལ་ཧོ་ཀོ་ཟ་ཡ་མ་ཞུ་གི། ཧོ་ཀོ་དེ་ད་གནམ་གཤིས་འདི་སྦྱར་རེད། ཆ་བ་འདུག་ཟེར་བསྟན་ཞིག་སྒུག་བྱས་ས། ཧ་ཅང་རེད། ཞིམ་པོ་རེད། ད་ང་ནི་འདི་ཟ་ཡི་རེད། ཨ་ནི་དྲི་བ་གསུམ་པ་ག་རེ་བྱེད་ན་ད་དྲི་བ་ལ་ཡི་ལས་ཅོ་ཡང་ཉོག་པོ་ཡོད་རེད་ང་ཚོ་ནི་ཟ་དེ་མཐོང་ར། དྲི་བ་གསུམ་པ་འདི་ད་ཨིན་དྲ་ཞེ་གཉིས་གཅིག་མཐོང་སོང་། Where are you from? Oh, where are you from? འདི་ཡོད་མང་མི་མང་པོ་དྲིས་འདུག་ར། Where are you from? ལབ་འདུག་ར། ཉི་མ་ང་ལའིབ་འགྲོ་དུས་Where are you from? ལབ་ཟེར་ར། ད་actually ད་དངོས་གནས་ལབ་ན་དམ་དེ་basically I'm from Shillong. So after getting married, ཨ་ནི་I'm here in ག་ལབ་ད་མོན་གྷོ། མོན་གྷོ་ལ་ཡོད། So I'm from Mon Godh and it's come under Karnataka state. Karnataka state ནང་ཡོད་རེད། ཨ་ནི་འདི་ན་རེད་མོན་གྷོ། མི་ཤེས་རེད། What's your favorite song? ཨ་ཅག་རེད། ཁར། दिल मेरा है पेशी, है पेशी। ད་ནི་ད་འདི་ར་གཉིས་ཀ་འོ་དེ་ཁ་ལ་མ་ཟ་གི་ལ། མ་འོ་དེ་ཤེས་ནི་ཁ་ལ། ཁ་སྦྱར་ཤག་ད་སྦྱར་དེ་ཤག་ད་དེང་གི་ངས་མོ་བཏང་དེ་ད། ཨོ་དེ་སྦྱར་དེ་ཤག་ཨོ་དེ་མི་ཤེས། ད་འོ་དེ་ད་favorite གཞས་རེད་དམིགས་བསལ་ཡོད་མ་རེད། ད་གཞས་སོ་སོ་ག་རེ་སེམས་པ་ལ་ནོར་དེ་ར་ད་ད་མོ་ཤི་ལི་ད་གི་བཏང་དེ་ཤག་ར་ནི་ང་འོ་དེ་སེམས་པ་ལ་དེ་ཤག་འོ་དེ་ལ་ཡི། I don't have any particular favorite song. So whatever song ད་ལ་ག་ལོ་ད་ག་རེ་ག་རེ། Comes in my mind. Oh, comes in my mind, I will sing. I think I will sing. That's my favorite. མི་ཤེས་རེད་ཤག Why do you always touch your hand on hair while making videos? མ་ད། ཨ་ད་ཨེ་ཆི་དེ་ཚང་མ་རེད་ར་འདི་ཧ། ང་རེད་འདི་ནང་ལ་ང་ཚང་མ་ཆི་ལི་གི་འོང་འདི་ནང་ཚང་ཆི་ལི་ག་ང་ད་མིན་ང་ད་དེ་རིང་ང་སྐྲ་རག་རང་མང་པོ་ལག་ཆ་མ་ཟ་ཁ་ཆེ་ན་དེ་རིང་ང་ཚོ་ཨིན་ཌོར་ལ་ཤུཊ་བྱེད་དགོས་ར། ཨིན་ཌོར་ཤུཊ་བྱེད་ད་ང་ཟ་འདོད་ར་ད། ཆུ་ལོ་ལ་མི་འདི་འདི་ཁ་བི་ཌིའོ་ལ་མི་ཚང་མ་ལྟ་འདོད་ཅིག་བདེ་བོ་མི་འདུག་ཨ་སོ་སོ་འདི་འདི་རོ་བྱེད་ཤོག་འདུག་ར། འདི་འདི་བྱེད་ན་ལག་པ་རང་བཞིན་གྱི་རང་བཞིན་གྱི་སྐྲ་ལ་གང་འགྲོ་འདུག་རང་བཞིན་གྱི་འགྲོ་འདུག་ད་ཡང་རྐང་བཙུན་བྱེད་མི་འདུག་རང་བཞིན་གྱི་སྐྲ་གང་འདི་བི་ཌིའོ་ཤུཊ་བྱེད་འགྲོ་འདུག་ར། ཉིན་རྗེས་མི་ཁ་ཤས་བྱེད་ངེས་དེ་ཚོ་ཁོ་ཚོ་ངེད་ཀྱི་དཀའ་ངལ་ཧ་གོ་གི་འགྲོ། ཡ་དེ་རིང་ང་ཞེ་དྲག་འགྲོ་མེད། དེ་རིང་ངས་སྐྱོ་འདུག་གི་ཤུཊ་བྱེད་འདུག་ག་ཅིག་ལ་ན་ཕོན་ལག་པ་འཇུ་མི་འདུག་ར། ནང་འདི་འདུག་ཆུ་ལོ་ལ་ནམ་གྱི་འཇུ་མི་ཡ་མ་ལྟ་ཆོག་འདུག་གི་ར། ང་འདི་རེད་ཤག་ཨ་ནི་ད་ཡང་ད་དེ་ཚོ་དྲི་བ་ལྷག་འདུག་ད་དྲི་བ་ང་ནི་ཞེ་དྲག་ཡོད་མ་རེད་བསམ། ཨ་ལ་ཤི་མི་ཅི་དྲི་བ་ད་མར་ཤོ་ད་ག་ལ་ཤི་ད། I love it when you are happy and your reels are just wow ལ་ཤི། ཨ་ལེ། Thank you. Thank you so much. མི་དེ་མིང་འགྲོ་ཞུ་དུས། ཨེམ་ལྷ་མཛེས་ལ་ཤི། ཨེམ་ལྷ་མཛེས། ཨ་ལེ་ཨེམ་ལྷ་མཛེས་ལ་དེ་བྲིས་ཤག་ར་ཉིན་རྗེས། མོ་བྲིས་ཤག She loves when I am happy ལ་ཤི་ར། Thank you, thank you for concern. པད་མ་ལྷ་མོ་ལ་ཤི། Share your feeling ལ་ཤི། Feelings. ག་རེ་ཕི་ལིང་ཤེར་བྱུང་ད། ག་རེ་ཕི་ལིང་ཤེར་བྱུང་ད། Share my feeling ལ་ཧ་མ་སི། ང་ཌན་སི་འཁྲབ་དུས་སུ་ཕིལ་ཡོད་སྐྱིད་འདུག་འདི་ནང་བཞིན་ང་རང་གཞས་འཁྲབ་དུས་སུ་འདི་ཕི་ལིང་དཔེ་ཁ་ལོ་དཔེ་ཚོར་བ་སྐྱིད་འདུག་འདི་ང་གཞས་རིལ་སི་འཁྲབ་ལ་སྐར་མ་ཨེཊ་ལིསྚ་ཁ་ལ་སེ་ཀེན་13་མིན་ནས་15་འགྲོ་ནས་མི་འདུག་འདི་འཁྲབ་ཀྱི་ར། ང་རང་སྐྱིད་འདུག་ཨ་ནི་དེ་འདྲའི་ཁྱེད་ཚོས་ལའིཀ་མང་པོ་སྤྲད་ན་འདི་ནི་མ་སྐྱིད་འདུག་ལའིཀ་མང་པོ་སྤྲད་ན་འདི་ནི་མ་སྐྱིད་འདུག་ལས་བྱ། འདི་རང་རེད། ནི་ཆེ། What's your relationship with ལི་བསྟན་འཛིན་ལ་ཞིག་རེད། ཨོ་ལི་བསྟན་འཛིན་ལབ་ན་སུ་རེད་ལབ་ན་ལི་བསྟན་འཛིན་ལབ་ན་མོ་རེད། ཝ་ལ་ད་ད་རི་ལེ་ཤན་ལ་ད་ཁྱོད་ལ་ད་ད་ང་ཁྱོད་ལ་ད་ཨིན་ཇི་ཆགས་ཡོད་དེ། ང་ཚོ་གཉིས་ཀྱི་རི་ལེ་ཤན་དེ་ག་རེ་ལབ་ན། ད་ཨིན་དེ་འགྲོ་སྟངས་ལྟར་ན་མིན་ཏེ། My husband is her uncle. Uncle ར། Yeah, uncle. So མོ་ནི་ཨ་ནི་ར། ད་ང་ཨ་ནི་རོ་ཨན་ཊི་རོ་འགྲོ་ཨན་ཊི། I'm her auntie. ཨོ། མེད་ན་ཨེ་ད་ཨ་ཅག་ད། མེད་ན་ཨ་ཅག་ད་ར། རི་ལེ་ཤན་ཞིག་ང་རྒན་མོ་ཨན་ཊི་ཟེར་ལ་ཇི་ཙམ་ཞིག་མི་ཞིག་ཡིན་ལ་ཞིག་མི་ཞིག་པ་ཅེ་ཞིག You both are mom and daughter ལ་ཞིག་དེ་དྲི་བ་མང་པོ་སླེབས་འདུག་ར། ང་ཚོ་ལའིབ་ལ་ཁྲིད་འདུག་ཨ་ནི་ང་ཚོ་ལའིབ་ལ་སླེབས་འདུག་ཡུ་ཊུབ་ལ་ རིལ་སི་ལ་ར་ནི་ཀོ་མེན་ཊི་སླེབས་འདུག་ཁྱོད་ཚོ་ནི་མོམ་སི་དང་ཌོ་ཊར་རེད། མ་རེད། མ་རེད་ར་ཡང་ལབ་ན་འགྲིག་གོ་ར་ད། ཨ་མ་ནོ་འགྲོ་འགྲོ་ཉི་ཆེ་ཨོ་ཁོ་ངོ་ལ་མོ་ཡི་མ་ལ་མི་སྤུ་གུ་རུ་འགྲོ་སོང་བཏང་འདུག་གི་འདུག་ན་ས་སྤུ་གུ་གཉིས་ཡོད་ར་གསུམ་རེད་གསུམ་པ་ཞིག་ངས་ང་རང་ཧས་བེན་ལ་གི་པེ་ཤ་གཏོང་ར་སྤུ་གུ་གསུམ་ཡོད་སྤུ་གུ་གསུམ་ཡོད་པེ་ཤ་བཏང་ལ་གི་ གསུམ་པ་ཞིག་རེད། ལ་ན་འགྲོ་ར། She is actually, she is, means like my husband is her uncle, so I am her auntie. ད་ག་ལོ། Is Chimi going abroad or studying here ལ་སྐད་འདི་དྲི་བ་མོ་ལ་ཞེ། ངས་འདི་བཞིན་དེ་རིང་ངས་བི་ཌི་ཡོ་ལ་མོ་ལ་ཤོད་ལ་ཡིན་པ། ཁ་ཅིག་ང་ཅུང་བའི་དྲི་བ་མི་འདུག་ད་ཁྱོད་ལ་དྲི་བ་དཔེ་འོང་འདུག་ལ་ཡིན་པ། ད་མོ་ལ་ཞེ། ད་ཁྱོད་ཁ་ཅན་ཡིན་ལ་ད། Studying, finish her study. Study now, she is enough, she is study enough ལ་ཞེ། Now her labor is not going. Her brain stop བྱེད་ས་ད། ད་ཡ་ཡིག་ཅན་མང་རེད་ད་ར། ད་ཨེ་བྷོ་རོཌ་ད་ཕིའུ་ཅར་ལ་ཡང་ཨེ་བྷོ་རོཌ་འགྲོ་གི་ཡོད་མེད་མི་ཧ་གོ་མ་ར་ཡང་འགྲོ་སྲིད་རེད་ར། We can't say. ནི་འདི་རང་རེད་རྫོགས་སོང་། ད། How old are you both ལ། ད་ང་ཚོ་གཉིས་ཀ་མིན་ཏེ། དྲི་བ་དྲི་མཁན་ཁ་འོ་དེ་དྲི་བ་དྲི་མཁན་འདི་རང་བཞིན་གྱི་ཕྱི་མིའི་འབྲུ་རེད་ལ་ནི་ལན་ཡིན་ཅོག་འདི་གཉིས་ཆ་ཞེ་ཁ་ལ་ཨེས་སོ་21.c རེད་ཅུ་འདུག་ར། འོ་དེ་གི་དྲི་ཤ། ནི how old are both of you ལ་སི་ཁྱོད་རང་ལབ་ཁྱོད་མོ་ཁ་སི་རང་ཁ་སི་བར་ཌེ་བཏང་ས་23་བར་ཌེ་བཏང་ས། འོ་དེ་བློག་དེ་ལྟ་ཁ་སི་ངའི་བློག་དོ། བློག་ཨ་ཙི་ཧ་གོ་རེད། ཁ་སི་ངའི་བློག་ལ་མོ་ལོ་23་གི་བར་ཌེ་བཏང་རེད་ད་མོ། དགོངས་དག་ད་མོ་ལོ་23་ཆགས་རེད་བ། ཨ་ནི་ང་ད་ལྟ་ངེད་ཀྱི་བར་ཌེ་སླེབས་རྒྱུ་རེད། ད་བར་ཌེ་མ་སླེབས་ན་ང་ད་ལྟ་དེ་30་ནང་ལོགས་ལ་ར། ང་ད་ལྟ་39་རེད། ད་བར་ཌེ་སླེབས་ན་ཨ་ནི་ང་40་ཆགས་ཀྱི་རེད། འདི་རང་རེད། ད་ང་40་སླེབས་འགྲོ་རེད། ད་སེམས་པ་སྐྱོ། 40་སླེབས་འགྲོ་རེད། But I am happy, happy with my aging, happy with my ད་ག་ལོ everything. མི་ཞིག་བེང་ཀོག་ལ། མེང་གོ་ཌྲའིབ་ཡང་གཉིས་ཀ། དྲི་བ་འོ་ཙི་མ། དྲི་བ་དྲིས་ནས་ར། དྲི་བ་བེང་ཀོག་ལན་ཆུང་དྲིས་ཤོག་བེང་ཀོག་ལན་ཆུང་ཡོང་སུ་བསྟན་འཛིན་ཤེས་རབ་རེད་ཤག་འོ་འདི་རེད་ཤག་ཡང་རྒྱུ་རེད། ང་དྲི་བ་འཇོག་མི་འདུག་མི་གཅིག་ལ་སྟེ། How do you manage to stay fit, this fit even after kids? ལ་ཟེར་ར། དངོས་གནས་ལབ་ན་ད་མི་འདི། འདི་ང་རང་གི་སྤུ་གུ་སྐྱེས་ཚར་རྗེས་ལ་མི་འདི་འདི་ཕིཊ་ནེས་འགྲོ་བྱེད་དགོས་འདི་འགྲོ་ཁ་བོ་ཞིག་དྲན་མ་སོང་ད། དྲན་མ་སོང་ད་ཁོང་ལ་ཆགས་སོང་རང་བཞིན་གྱིས་གང་ཞིག་འདི་ཆགས་སོང་ར་རང་བཞིན་གྱིས་ཆགས་སོང་ན་དེ་ས་སུ་ཇིམ་འགྲོ་རྒྱུ་ན་ཧ་མ་སོང་ར། མི་འགྲོ་རྒྱུ་ས་རེད་ཨ་ནི་ཟ་ཡ་ད་ང་ཡོད་ཟ་ཡོད་ད། ད་ཟ་དེ་ངས་འདི་སི་ཊོ་རི་ལ་མཐོང་ཡོད་འགྲོ་ར། དགོང་དག་ཁ་ལག་དེ་སི་ཀིབ་བྱེད་མི་ར་ད་མེན་གཙོ་བོ་དེ་འདི་འདྲ་བསམ་དགོས་ར་ང་། ད་ད་ལྟ་བར་དུ་ལོ་བརྒྱད་འགྲོ་སོང་ར་ང་དགོང་དག་འབྲས་ཟ་ཡི་མེད་ཨ། ད་གཅིག་ནས་འབྲས་མ་ཟ་ནི་སྲིད་ད་ཡང་ལོ་བརྒྱད་འགྲོ་སོང་ར་ང་དགོང་དག་འབྲས་ཅན་ཟ་ཡི་མེད་ད། ཁོ་ཚོ་རང་འབྲས་ཟ་ཡི་མེད་ར་ད་མཚམས་མཚམས་ཨོ་ཀེ་ཤ་ནལ་ལི་མི་གི་གཅིག་ནང་ལ་འགྲོ་ན་ཁོ་ཚོ་འབྲས་བཟོ་ན་མ་ཟ་ཁ་མེད་ར། ང་ཚོ་འབྲས་ཟ་ཡི་རེད་ད་ཧོ་ཡ། ཧོ་ལ་ད་ཁྱོད་ཚོ་ནང་ལ་གཅིག་དུས་ཆེན་གཅིག་ཁ་ཅིག་དགོང་དག་ཁ་ལག་ད་ཟ་ཁ་ཤོར་ལེ་ར་འདི་དུས་ང་འབྲས་ཟ་ཡི་ད་གཞན་པ་ངས་ལོ་བརྒྱད་འགྲོ་སོང་ར་འབྲས་ཟ་ཡི་མེད་ང་ཚོ་ནང་ལ་འབྲས་བཟོ་ཡི་མ། འབྲས་ཟ་ཡི་མ་རེད། ད་སྤུ་གུ་ཚོ་ལ་ཨིན་ཇི་བག་ལེབ་ཁྲིད་དུ་ཡོད། བག་ལེབ་ཀྲིང་མོ་ལོག་ཏོང་མེད་ན་ཨ་ནི་ཐེན་ཐུག་ཐེན་ཐུག་ཐུག་པ་འགྲོ་རྒྱ་ཐུག་འགྲོ་འོ་འདི་རང་རེད། འོ་འདི་རེད། ཨ་ནི་འདི་རང་རེད། ཨ་ནི་ཞོགས་ཀས་ཧ་ནི་ཆུ་ནང་ལོགས་ལ་ཧ་ནི་བླུགས་ནས་ཞོགས་ཀས་སྔ་པོ་འཐུང་གི་ཡོད། དང་པོ་ཞོགས་ཀས་ལངས་པ་དང་ཆུ་ཕོར་མིན་ཏེ་ཆུ་ཕོར་གི་ལ་སི་གཉིས་འཐུང་གི་ཡོད་ར། འདི་རྗེས་ཨ་ནི་ཧ་ནི་བླུགས་ནས་འཐུང་གི་ཡོད་ར། ད་འདི་གིས་ཕན་གྱི་ཡོད་མེད་ཧ་མ་སོང་། ཕན་གྱི་ཡོད་སར་གཅིག་བྱས་ན་ཧ་མ་སོང་ང་རང་འདི་བཏུང་ནས་མིན་ཏེ་ལོ་བརྒྱད་འགྲོ། འདི་རང་རེད། གཞན་པ་དང་after baby weight gain ཆགས་སོང་ད། Means after my second baby, my weight is 60, ལ་65་འགྲོ་ཤོག་ཟེར། 65་དེ་ཆ་མི་འདུག་ད། ང་གཞིས་ཆགས་ལས་ར་དེ་ཅི་གཞིས་ཆགས་ལས་ཕྱིན་ནས་ནི་དེ། དེ་རང་བཞིན་གྱི་ཡོད་ཨ་འགྲོ་ཡོད་རྒྱག་པ་ཡོད། རྒྱག་པ་ཡོད་རྒྱག་པ་དང་60་66་ཡོད་ཅི་རེད་ཤག་ར། ཀི་ལོ་66 65་རེད་ཤག་ར། ཨ་ནི་རྗེས་ལ་ཁོ་རང་ཀི་ལོ་ཆག་འགྲོ་བྱས་ཟེར་ར། ཨ་ནི་ཁ་སང་ལོག་ཌའུན་2020་ལོག་ཌའུན་གོ་དེ་ཆགས་དེ་དུས་ཡང་ཏེས་ཁ་ཅིག་ནང་ལ་ལས་ཀ་མི་འདུག་ཨ་ནི་ལུས་རྩལ་རྩེ་གི་འོ་དེ་ལུས་རྩལ་རྩེ་ཡིན་ད་ཡང་རྟག་པར་ལུས་རྩལ་རྩེ་མི་འདུག་རིག་རིག་མི་འདུག་ལོག་ཌའུན་ལུས་རྩལ་རྩེ་རྩེ་ཡིན་ར། ད་འདི་བཞིན་ད་ལྟ་ད་ངེད་ཀྱི་ཀི་ལོ། ད་ལྟ་ངེད་ཀྱི་ཝེཊ་འདི་མི་འདུག་ག་ཚོད་57 58་ཡང་མིན་ས་ན་56་བྱས་ད་དེ་ཚོ་བུ་ལ་འདི་འདུག་ད་འདི་ནི་ཉུང་བ་འགྲོ་གི་མི་འདུག་ངས་ཟ་ཡ་ད་ང་ཡོད་ཟ་ཡོད་ད་ར་ཟ་ཡ་གི་རེད་བསམ་གྱི་མི་འདུག་ར། ཟ་ཡ་ད་མོ་ལོ་16་བུ་མོ་འགྲོ་ཡོད། ཟ་ཡ་ད་འགྲོ་མི་ཟ་མ་སྔ་མོ་ད་དགའ་རྒྱུ་ཡིན། སྔ་མོ་ད་ཟ་ཡོད་ཡ། ཇི་ལེ་བི་འདི་ཚོང་པ་ཡོད་ཡ། ཁ་སྔ་མོ་ཚོང་པ་འདི་མཐོང་ན་ཅི་ལེ་བི་ད་ཡོད་ཟ་ཡོད་ར་སི་མ་ལེ་ད་ཚང་མ་ཟ་ཡོད། ངའི་སྤུ་གུ་ཅིག་ཉན་པ་ཡོད་པ་ར་ང་ཟ། འོ་འདི་རེད། So fitness ད་འདི་རང་རེད་ཤག You do gym or not? Oh, I don't. ང་ཇིམ་བྱེད་ནས་ཇིམ་བྱེད་དུས་ཚོད་མི་འདུག་ཀུན་ཇིམ་བྱེད་དུས་ཚོད་མི་འདུག་ར། ཨ་ནི་གཞིས་ཆགས་ལ་ཇིམ་ལ་ན་ཀེམ་གསུམ་པ་ལ་ཡོད་རེད་ལ་ཟེར་ར། ཨ་ནི་སྦག་སྦག་ཞིག་མེད་ཡ། ཨ་ནི་open, we have open gym, open gym ཡོད་མང་པོ་ཡོད་ད་ར་ཡ་འགྲོ་མེད། ཇིམ་ད་ཅེས་བྱེད་མེད་ད་ར། ད་ང་I do only reels. ང་རིལས་བྱེད་ཀྱི་ཡོད། འོ་དེ་རིལས་དེ་རིལས་བྱེད་བྱེད་དེ་འཁྲབ་ཡ་ཇིམ་འགྲོ་མེད། ཁ་ཇིམ་འགྲོ་ཡ་དུས་ཚོད་མི་འདུག Which college did Chimi study ལ་ལབ་ད་ཁྱོད་རང་ལབ། College. She study in Bangalore. She study Bangalore University. Bangalore University མ་རེད། Jyoti Nivas རེད་པས། མ་ཇོ་ཨ་ནི། འོ་དེ་Bangalore University ལ་ཚུད་མ་རེད། ཚུད་མ་རེད། Jyoti Nivas Jyoti Nivas རེད། Tibet Mall རྩ་ལ་ཡོད་རེད། Jyoti Nivas ཚང་མ་ཧ་གོ Jyoti Nivas College. Jyoti Nivas ཤོར་ཀཊ་ཅིག་རེད་དོ། JNC. JNC College. JNC རེད། JNC མ་འགྲོ་ལོ། མ་འགྲོ་ལོ། མ་ད་ང་འགྲོ་ན་ད་པི་ལན་ཁག་པོ་ཅིག་མེད། ད་གྲོགས་མོ་ཚོས་ང་JNC ལ་འགྲོ་རོགས་ཡ། ཀོ་ལེཇ་དེ་འདྲ་པག་པ་སུ་རེད་ཤེས། ང་ཚོ་མི་འདས་བོད་པ་ཚང་མ་འདི་ར་རེད། བུ་མོ་གཅིག་ནར་སུང་འགྲོ་ར་ཚང་མ་ནར་སུང་འགྲོ་ར། ད་བསམ་བཏང་ཡོང་བ། ངས་བསླབ་བྱ་ཅིག་རྒྱག་ལ། བསམ་ལས་ཁོ་ད་ནི་བཟོས་ལོ་ཀོ་ལེཇ་འགྲོ་དུས་གཞན་པ་ཧ་ལས་མེད། ལུས་སྦྱང་ནས་མ་འཕྲོད་ན་མི་འདི་ཀོར་སི་འགྲོ་བྱས་ན་ཡག་ཤོས་ཤག་ལམ་སང་ལས་ཀ་རེད། ནིའུ་ཊི་ཤན་ཀོར་སི་ལམ་སང་ཡག་རེད། ཀུག་འགྲོ་ཁ་ཤེབ་འགྲོ་བྱས་ནས། ཁ་འདི་སྐྱུར་མོ་འགྲོ་བྱས། ཨ་མ་ཡི་ག་རེ་མི་འདུག་ཨ་ནི་ཀ་རེ་ལ། ཀ་རེ་ལ་མིག་སི་ཤག་ཨ་ནི་ཨ་ཇོ་ག་ལ་ཞིག་བྲིའོ་ཡ། Any future plan to come at Sikkim ལ་ཞིག་ཨན་ཀེ་སི་ཀིམ་ལ་སྐྱེ། སི་ཀིམ་ལ་ཨ་ནི་ཕིའུ་ཅར་ལ་མ་འོངས་པ་ལ་ཡིན་པས་ཨ་ནི་སི་ཀིམ། ཡང་ང་ཕིའུ་སི་ཀིམ་ལ་འགྲོ་མ་མྱོང་ར། དར་ཇི་ལིང་ལ་འགྲོ་མྱོང་ར། དར་ཇི་ལིང་། I did my schooling from Darjeeling, so I haven't been in Sikkim. If you do sponsor, then I will come. ཡ་རྫོགས་ཤིང་། ད་let's see. Let's see. ད་གོ། It's according to my kids' behavior ལ། If my kids behave well, then I will go ལ། ང་ད་ན་ས་སྤུ་གུ་འགྲོ་ཡ་ཊེ་རེ་ཝལ་བྱ་དཀའ་ལས་ཡོད་འདུག་གི། ང་འདི་སྦེང་ལོར་འགྲོ་ལེ་ཡོད། ང་རང་ད་ལྟ་པཱ་ལགས་ཐུག་ག་འགྲོ་ཡ་དཀའ་ལས་འདུག་ར། པཱ་ལགས་ཁ་ཅིག་ཐར་མོ་འདི་ནོར་ཐི་ཨིསྟ་དེ་ག་ར། ཁྲིད་འགྲོ་འདུག་སྤུ་གུ་གཉིས་ཆ་ཁྲིད་འགྲོ་ར། སྤུ་གུ་ཏིས་ཆེན་པོ་བྱས་ན་འགྲོ་ཡ་ཡག་པོ་འདུག་འོ་འདི་རེད། ད་ལྟ་གོ། Let's see if in future if I come in Sikkim, definitely I will contact you ལགས། ཐིག་ཤ། SW22 ག་རེ། 222 རེད་ཤག 22 I will come ལགས། ཨ་ནི་ཞི་མི་ཅིག Are you from Mizo རེད་ཤག No. Are you from Mizoram ལབ་སྐད་ཆ། No, we are not from Mizoram. We are actually, we are Tibetan. Pure Tibetan. We are pure Tibetan, and we are staying here in Mundgod Tibetan settlement, South India, Karnataka state. Actually, I am from Northeast. I born and brought up in ག་རེ་ཤི་ལོང་། ག་རེ་ལ་སོང་། I born and brought up in Shillong, Meghalaya. And I did my schooling from Darjeeling. ཀེ་ཧོ། ང་ཡུ་ཊུབ་ལ་འཛུལ་ནས་ང་རང་ཨིན་ཊྲོ་ཌག་ཤན་བྱེད་མེད་ར། ད་དེ་རིང་གི་ཀོ་ཤན་ཨན་སར་གི་སེ་ཤན་ད་འདི་ག་ཡུ་ལོག་གོ་ལ། ད་ང་ཨིན་ཊྲོ་ཌག་ཤན་ད་མཉམ་དུ་ཆ་འགྲོ་ད། ནོ་དེ་འགྲོ་ཅི་རེད། ད་ས། I was born and brought up ནི་མི་ནི་ཉི་མ་སྦེང་ལོར་ལ་ང་ཚོ་ཇོབ་ཨིན་ཊར་བིའུ་འགྲོ་ར། ངག་ཐོག་ལས་དེ་བཞིན་ངག་ཐོག་ཞུ་དེ་བཞིན་བཞིན། ང་འདི་ཤ། ང་ཚོ་འདི་རེད། ང་ཤི་ལོང་ལ་སྐྱེ་རྒྱུ་རེད། ཨ་ནི་I did my schooling from Darjeeling, and then I work at Bangalore, and after getting married I came here, Mundgod. འདི་རང་རེད། ནི། འདི་དེ་དྲི་བ་རེད། ཁ་ཕོན་ནས་སི། ཧ་ཙི། ཝའི་ཕའི་རི་ཅར་ཇི། མི་ཅེ་ལ། How you are perfectly fit and fine and healthy ལ་ཤི། ད་འདི་དང་ངས་ད་གིན་ངས་ལན་རྒྱག་ཚར་ཡིན་བསམ་སི་ར། ངས་ལན་རྒྱག་ཚར་ཡིན་འགྲོ་ར། Eat more, eat. Eat more ལ་ཅི་ར། Eat more. And eat more this type ལ་ཅི། Gas push ལ་ཅི། This type ལ་ཅི། Drink lots of water. འཇི་མི་ཚང་མ་ཌོག་ཊར་ཟེར་ནས་ལས་དོ། འདི་མ་ཟ་གཉིས་མ་ཟ་རུ་དེ་ནི་མ་ད་ཟ་ར། མ་ཟ་འོ། ཟ་ར་ཡང་སུ་སུ་གི་བཟོ་གོ་ལ་པེ་འདི་ཚེ་བཞིན་ཟ་ཡང་། ཚེ་མི་མ་ཟ་ཡོད་ཚོ་གི་མོ་ད། ཅིག་ཟ་དུ་མི་འདི་མ་ར་གི་རོ་ཟེ་དོ་ལ་འདི་མ་ཟ་ལ་ཡོད་ཚོ། ཟ་འོ་རེད། འདི་ནང་བཞིན་ཡང་བཟོ་གོ་ཡོད་གུ་ཅུ་རྒྱག་འོ་ད་ལོ་དེ་སི་ང་ད་ཌན་སི་ར་ནི་གུ་ཅུ་དེ་སི་རྒྱག་འོ་ར། ཨ་ནི། སྒོར་གཞས་འདི་ཚོ་འཁྲབ་ནས་གུ་ཅུ་རྒྱག་འོ་ར་ཡང་ཟ་དེ་ཡང་གུ་ཅུ་མ་རྒྱག་ན་ནི་རྒྱག་པ་ཞིག་ན་ང་ལ་མ་ལ་ཅི་ན་ང་ཉག་རེ་གི་གུ་ཅུ་རྒྱག་འོ་ར། ལ་ཟ་ནི་དགོང་དག་འདྲེ་མ་ཟ་ལ་ཟ་འོ་དེ་རང་འདྲེ་མ་ཟ་ང་འདྲེ་ཅེ་ཟ་མི་འོ་ད་ཆུ་ལུག་འགྲོ་ཅིག་མི་ནང་འགྲོ་ན་ད་མ་ཟ་ཁ་མེད་ད་འདྲེ་ན་གྲོགས་པོ་སྟོང་པ་ཡང་གྲོགས་པོ་སྟོང་པ་ང་གཉིས་གྲོགས་པོ་མི་འདུག་ར། འོ་དེ་རང་རེ་ཤོག་ནི་ཟ་ཤོག་རྒྱག་འདྲེ། མི་ཅིག་སེམས་འདོད་ལ་ང་ར། ང་ཆ་ཚ་རྒྱག་ལ་ཤི། འཆི་མེད་ལ་འདི་དྲི་བ་འདི་འཆི་མེད་ལ་ཤ། When is Chimi getting married? When Chimi getting married ལ་སྐྱེ། ཁྱོད་སྤང་དེ་ཡོད་ཤོ་ད་ལྟ་ར་རྒྱག། She is just 23 right now ལ། She is just 23. Please let him enjoy her life ལ། Let him enjoy her life. Let her, oh, let her enjoy her life ལ། Enjoy བྱེད་དེ་ཟེར་ང་ར་ནི་རྗེ། རྗེ་ཡང་མོ་ཆང་ས་རྒྱག་རེད་རྗེ། ཆང་ས་རྒྱག་འགྲོ། ཆང་ས་རྒྱག་དུས་ཡང་ཡང་བི་ལོག་ཅིག་བཟོས་ར་མཐོང་ཡང་རྒྱག་ར་ཁྱོད་ཚོ་ཨ་ནི་གིཕ་ཤིཕ་ག་རུ་བསྐུར་ཡ་ནི་བསྐུར་ཤི་ལ། दिल मेरा happy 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 happy. ཆི་མི་སིང་གལ་ལ་ཤི་དོ་རེ། ཆི་མི་སིང་གལ་མ་རེད་ད་ཟེར་ན། ཆི་མི་སིང་གལ་ད་མ་རེད་ར་ཡང་། དེ་ངས་དེ་ལ་སིང་གལ་རེད་ལབ་ཤི་ར། ང་ལ་ངས་སིང་གལ་ལབ་ཤི་ར་ང་ལ་མོའི་བོའི་ཕྲེན་ཕོན་ནང་ཁ་བཏང་ཤི་ན་ཉག་རེད་ཀྱི་ང་ལ། སིང་གལ་ད་མ་རེད། She is already booked. Booked. ཧ་ལ་ཡིན་མ། Booked. How old are your kids ལ་ཤི། ཨ་རེ། ངའི་kids. ཚང་མ་ kids གཉིས་ཡོད་རེད། I have two son. Two son and elder one is ག་ཚོད་རེད། 8 year old. ད་ 9 རེད། About to ད་ 9 ད་འདི་ 25th January 25 ལ་བར་ཐ་ཌེ་རེད། ཨ་ནི་ཁོ་ལོ་ 9 ཆགས་ཀྱི་རེད། ཨ་ནི། Younger one is ཆུང་བ་ is 6 years old. ལོ་ 6། ཁོ་གཉིས་བར་དུ་ལ་ལོ་ 2 དང་ཟླ་བ་ 4 ཅིག་ཁྱད་པར། འདི་རང་རེད། སྤུ་གུ་ཆེ་དང་ང་བར་ལོ་ཡི་ཁྱད་པར། འདི་ཨ་ནི། འོ་ནི་འོ་ནི་འོ་ད། ཨ་ནི། མོ་མུག་ལ་ལུས་རེད། ང་ཡ་མོ་སྣང་བ་ལས་ར་ང་ཡ་མུག་ལ་ར། ང་དེ་དང་པོ་སྣང་བ་ལས་ཆང་ས་ཡོད་ར་མོ་སའི་ར་དེ་ག་ལུས་ས། མོ་དེ་དེ་སྐྲ་འདི། འདི་འདི་ཨ་འགྲོ་སྐད་ཆ་ཤོད་མ་ར། འདི་འདི་ལས། སྐད་ཆ་ཤོད་མ་ར། ཆུང་ཆུང་ཞིག་འདུག་ར་སྐྲ་འདི་ཤ་ཤ་ར། འདི་འདི་མ་རེད་ཨོ་ཆང་ས་འདི་འདི་མནའ་མ་དང་ཁྱོ་ག་ས་འདི་པར་འདུག་རྒྱག་ར་ཆུ་དང་འདི་ད་རང་ལ་ར། འདི་འདུག་ད་མོ་འདི་འདི་ང་སྐད་བཤད་ཞུ་ཡོད་ཟེར་ང་སི་རི་ཡས་སོང་ང་མ་ད་དང་པོ་འདི་ད་ང་འདི་ལྟ་དུས་སི་རི་ཡས་འགྲོ་ར། གཅིག་ཤིབ་ཚ་ན་མི་འདི་ང་འཇོག་ཚོར་ར། འཇོག་ཚོར་འདི། ཡོད་འཇོག་ཡོད་འཇོག་འཇོག་ཚོར་འདི། ཨ་འགྲོ་ལ་འདི་ང་ཡོད་ཞུ་ཡ་འདི་མ་དྲན་པ་འདི། འདི་འདྲ་ག་ཚོད་རེད་རྒྱལ་བ་འདི་ལ་སྦེང་ལོར་ཁོ་ཚོ་སྦེང་ལོར་ལ་སྦེང་ལོར་ལ་ཁྱོད་ང་དྲན་མི་འདུག་ར་ཁྱོད་དྷ་རམ་ས་ལ་ལ་ཡིན་པ། དྷ་རམ་ས་ལ་རེད་སྦེང་ལོར་ཉི་མ་གཉིས་རིང་ལ་ཡོད་ཁྱོད་ཚོ་ནང་ལ་ར། རེད་རེད་ཨ་ལས་ལེན་འགྲོ། སྐད་ཆ་ཤེས་འདུག་ར་ཏོག་མ་ཏོག་དེ་ཚོ་རེད། ང་ད་དུས་དུས་ཁ་ར་ལྟ་སྟངས་བརྗོད་ར་ཨེ་འདི་འདི་ཨེ་འདི་འདི་ཁ་ཚོར་ལྟ་སྐད་ཆ་ཁ་འོ་མེ་རུ་ངའི་པཱ་ལགས་ལས་ཁ་ར་འོ་མེ་མིག་ལྟ་མ་ཡང་ར་འོ་མེ་མ་ལྟ། རྐུ་མ་མིག་བལྟས་འདུག་ར་རྐུ་མ་མིག་འགྲོ་རྐུ་མ་མིག་འགྲོ་ལེའོ་ད་འོ་མིག་ལ་ནི་རྐུ་མ་མིག་འགྲོ་ལེའོ་ར་ཨ་ངའི་པཱ་ལགས་ཡིན་ནི། ཨེ་འདི་བལྟས་འདུག་ར་ལྟ་སྐད་ཆ་ང་ད་སྦེང་ལོར་ད་ང་རང་ལས་ཀ་འགྲོ་ཨེ་དགོང་དག་སི་ཊེ་རེ་སི་རེད། མ་ལས་ཨ་ནི་དུས་ཚོད་ར་མི་འདུག་འོ་དེ་རེད་ཤག་དུས་ཚོད་དེ་ཚོ་ཁོ་ཚོ་མི་འགྲོ་ཡ་ནི་ཞེ་དྲག་འདྲ་ཡོད་མ་རེད། ཡ་འོ་དེ་དུས་ཡ་ཞེ་གི་ཨ་འགྲོ་བའི་བྲེག་ཕ་སི་ཞིམ་པོ་བྱས། པུ་རི་ བྲེག་ཕ་སི་ངེད་ཀྱི་ད་ལྟ་སི་ཊོ་རི་ལ་སྡོད་ད་ཞིམ་པོ་ཡིན་འདོད་འོ་དེ་ར་པུ་རི་ད་སྒོ་ང་ཡིན་ན་ཧ་རེ་ཅིག་སྟེར། སྒོ་ང་ཧབ་བོལ་སུ་ཡ་རུ་ར། འོ་དེ་ང་ཧབ་བོལ་དང་ཤོས་ཨ་འགྲོ་དེ་ས་ཡིན། འོ་དེ་ང་ཧབ་བོལ་ཅེ་གོ་མི། དང་པོ་ཏིས་དང་ལ་འགྲོ་དུས། ཨ་དེ་དེ་དྷ་རམ་ས་ལ་འགྲོ་དུས་ཡང་ཏིས་དེ་ཏིས་ཏིས་སྐད་ཤོར་ར། དྷ་རམ་ས་ལ་ཏིས་ཏིས་སྐད་ཤོར་དུས་ཁོ་མོ་ཡང་དེ་དུས་འཛིན་གྲྭ། འཛིན་གྲྭ་ནང་དུ་སླེབས་འཛིན་གྲྭ་སྤུ་གུ་ཚང་མ་ནང་དུ་སླེབས། དེ་དུས་ཉི་མ་ཨ་འགྲོ་ཡོད་ཅོ་ལོ་ས་ལི་ལོ་ཏག་ཁོ་ཡ། ཉི་མ་ཧར་གི་ལ་ SFT འུན་ཅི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 ་གི་ལི་དེ་པ་དེ། དྷ་རམ་ས་ཉི་མ་ཤི་མ་ཁྱེད་མི་འདུག་ར། ཀ་ལར་ཁར་གོ་པར་ཏག་རེ་ཅོ། SFT རང་རེད་ད་མེད། དྷ་རམ་ས་ཡུལ་ཤི་ནང་དུ་རང་རེད་ཤག་ང་ལན་དུ་དུས་དྲི་བ་མ་འཛོལ་མི་འདུག་དེ་ད་ཤེས་བྱ་མི་ཡིན་ཟེར། Are you coming to this ལྷག་དཀར་ལ། ཨ་ལེ་འོ་སེམས་ཁྲལ་ལ། Of course ལྷག་དཀར་ད་ཡིན་ར། And are you coming to this ལྷག་དཀར་ལ་ཟེར་དེ་ནི་རྗེས་དྲི་བ་དེ་རྙིང་པ་རེད་ར། ཁ་སང་ལྷག་དཀར་ལ་ང་སླེབས་དུས་མཐོང་ཡོད་ར། ཨ་འདི་ཧ་ལྷག་དཀར་ལ་སླེབས་ཡིན་པ། འདི་ལྷག་དཀར་ལ་སླེབས་ཡིན། ཆར་པ་མ་བརྒྱབ་བར་དུ་ང་ཚོ་སླེབས། ཆར་པ་འབྲུག་སྐད་ཞེ་ན་ཚོ་ནི་མ་བརྒྱབ་ན་སླེབས་ར། ཆུ་ལོག་བརྒྱབ་ན་སླེབས་ར། ཆུ་ལོག་བརྒྱབ་ཆ་དེ་ཞུ། ཨ་ནི་it's good. ཅིག you both dance very well. Thank you. Thank you. Thank you. Let's God gifted. This got ཅིག་ད་ཡ། This got དེ་ལ་ཕྱི་དོ་ཡོད་དུ་ར་ཨེ་ལ་ཤི་དེ། Which ཕྱུ་པ you both are going to wear on this ལྷག་དཀར་ལ་ཤི། ཨ་ལེ་ནི་རེད། འདི་this ཕྱུ་པ་ག་རེ་གྱོན་ཡིན་ལ་ཤི། ཕྱུ་པ་ད་ཕྱུ་པ་ད་ནམ་ཡིན་འདྲ་མི་འདྲ་གྱོན་ད། ད་འདི་ལྷག་དཀར་ལ་ང་ཚོ་གཉིས་མི་འདི་ཅི་བྱེད། Unique. ཁ་ཁ་ཅིག་གྱོན་དགོས་བསམ་སོང་ར། དེ་ཡང་དེང་སང་དགོང་དག་གནམ་གཤིས་གྲང་མོ་འདུག་ད་འདི་ཡང་གཉིས་རྗེས་ལ་མི་འདི་ལྷག་དཀར་གྱི་བློག་ལྟ་ཡི་ར། དེ་དོ་གཉིས་ཀྱི་ཨའུཊ་ཕིཊ་ཅེག་བྱེད་ར་ནི་ལྟ་འོ་ལོ། ཨ་ནི་ཅིག་ཨ་འདི་རེད་བ་ཤི་འདི་འདི་འདི་ཡིན་ལ་མོ་ལ། ཨ་ནི་འདི་ཐང་ཀེམ་ར་ཨ་ནི་ཅིག་ཨོན་བྱེད་ར་མ་འགྲོ་ར། ཡོད་ར། དང་པོ་ང་འགྲོ་མི་གཅིག་གཅིག་གཅིག་ངེད་ལ་ལེན་ན་གཅིག་འདི་རྗེས་ལ་ལ་སོ་འགྲོ། མ་ཡིན་མ་ཡིན་མི་ཚེ་དོ་སྣང་སྤྲད་ཀྱི་ཟ་ཧ་འོས་འགྲོ། ཨེ་འདི་འགྲོ། འདི་ཆེ། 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 པི་ཤི་འདི་ཆེ། ཨེ་འདི་ཆེ། རྐང་པ་ཞིག་རྒྱག་ཨ་ཅེ་ར། མོ་པར་ན་ང་ས་འགྲོ། ཨོ། ང་པར་ན་མོ་ས་འགྲོ་ར། མོ་པར་ན་ང་ས་འགྲོ་ར། ད་འོ་འདི་ར། ཨ་འདི་བླ་ཡ་ཤེས་ཉིན་མོ་ཞིག་ད་ར། ད་ཤེས་ད་ངའི་ཊིག་དེ་ཇོས་ད། འཇེ་ག་ཤེས་ཆི་ལི་གེ་འདི་ང་ལ་ཧ་མ་ལ་ངེ་ང་ལ་ད་ལ་ངེ་མི་འདུག་མོ་རོགས་པ་ཡི་ལ་གེ། རོགས་པ་ཚང་མ་ཆ་ལ་གེ་ད་ངེ་འདི་ཧ་གོ་ཡི་གེ་ངེ་རོགས་པ་མིང་མ་དེ་བ་ཤ་ཤི་ར། དུང་གེ་འགྲོ། ཨ་ནི། ཨོ་ཡ། ཅིག་ལ་ཤི། Please give me ཆི་མི་ཧན་ལ་ཤི། ཨ་ཆི་མི་ཧན། ཉ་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 ཆི་མི་ཧན། ཁྱེད་ངའི་ལག་པ་ཏོ་ཞུ་ནུ་ཚོར་གྱུར། ངས་ཞུ་ན་ང་ཁྱེད་ཀྱི་མགོ་ནི་ཁྱེད། ང་ཚོ་ཏོ་ཏོ་ཏོ་ང་སྲིང་མོ་ཚང་མ་བེད་གཏོང་བེད་གཏོང་རེད། ཨེ་སོ་ཟེར་རེད། ག་རེ་གོ་ག་རེ་གོ། ཨེ་སི་ཀྲིམ་ང་ལ་ཝེ་ནི་ལ། ཝེ་ནི་ལ་ས། ང་ཝེ་ནི་ལ་ས། ཨེ་སི་ཀྲིམ། ད་ཤི་ཟེར་རེད། ད་དྲི་བ་ནེག་སི་ཊི་ག་རེ། Namgar sings Namdar very well. Namgar sings Namdar very well. རྣམ་ཐར་ལབ་ན་རྣམ་ཐར་ཅི་རྣམ་དཀར་ལབ་ན་ངེད་ཀྱི་ཨེལ་ཌར་སན། ད་མི་ཡ་ཤི་ཡ་རྣམ་དཀར་ལབ་ན་སུ་རེད་བསམ་གི་ར། རྣམ་དཀར་ལབ་ན་ངའི་བུ་ཆེ་དེ་རེད། རྣམ་དཀར་གྱིས་རྣམ་ཐར་ཡག་པོ་བཏང་གི་འདུག་ལབ་ཟེར་ར། ཐུགས་རྗེ་གནང་། འོ་དེ་ཁོ་རྣམ་ཐར་འདི་ཁོ་རང་ག་ལོ་རེད། ཁོ་རང་ཉི་མ་ཆུང་ཆུང་ནས་མིན་ཏེ་ཏི་པ་གི་ནི་ཤི་ཏའི་གོར། ཏ་ནི་ཧ་མུ་ལོ་ཏ་ཆུ་ད་ནི་ཁོ་རང་ཏ་རྣ་བ་ཁོ་རང་ཨིང་འགྲོ་ཞིག་ལས་ད་ནི་ཁོ་འདི་ལ་ཁོ་རང་ལ་སྐད་འདི་པིཆ་འདུག་ད། བཏང་ཡ་གི་ནི་འོ་དེ་ཁོ་ཆིང་བོ་རེད། འདི་ལ་དེང་སང་ཁོ་ཚོ་སློབ་གྲྭ་ལ་རྒན་ལགས་ཀྱི་རྒན་བྱང་ཆུབ་སྒྲོལ་མ་གི་ནི་རྗེ། རྣམ་ཐར་དང་སྤུ་གུ་ལ་རྐང་བཙུགས་ནས་ང་ཚོའི་ལྷ་མོ་འདི་མང་ང་དོ་སྣང་སྤྲད་བཅུག་ད། ལབ་བུ་ད་ནི་ཁོ་རང་ཡང་དོ་སྣང་སྤྲད་ད་ནི་འོ་དེ་ཡི་ཁོ་རྣམ་ཐར་ཡག་པོ་བཏང་གོ་རེད། ཨ་ནི་ཐུགས་རྗེ་གནང་། ཡང་ང་རང་གི་ག་རེ་འུ་ཅི་ལབ་ཤེས་གི་མེད་ད། ང་རང་དང་པོ་དེ་ཤེས་མི་འདུག་ད། ང་ད་ལྟ་འདི་མོན་གྷོར་གྱི་ལྷ་མོ་ཚོགས་པ་འཛུལ་འདུག་ར། ཨ་ཨེ་ལ་དུས་མི་འདུག་ར། ཨོ་མོ་ཨོ་མོ་ལ་དེ་ཤི་ཨོ་མོ་ཨོ་མོ་ལ་ནི་ལ་དེ་ཤི་ར། ང་ཁོ་ར་མི་སྦྱང་རྒྱུ་ཨ། ང་འདིར་བཞག་ད་ངས་ཨའི་སི་ཀྲིམ་ནི་ཁ་ཕྱེ་ས་མ། གཅིག་གི་ལ་ཤི་དེ། ད་བ་དེ་ཤི་ནི། ཁྱོད་བུ་གཞས་ཡག་པོ་འཁྲབ་ལ་སི། གཞས་ཡག་འཁྲབ་གཞས་ང་ནི་མི་འདུག་གཞས་འཁྲབ་རྒྱུ། ཨ་དོ་ཨམ་ཙང་། ཨོ་ང་ནི་མི་འདུག་ད་ཁོ་རང་ལ་ས་བོད་གཞས་རུ་ད་ཏི་པ་ཏའི་སྒོ་རིན་ཆེ། ཁོ་རང་རྣམ་དག་གི་དབྱིངས་ཡོད་ར། ཨ་རི་ང་ཚོ་གི་ཕེ་མི་ལི་ཚང་མ་ཡིན་ནི་རྗེས་ཁོ་རང་ཡོད་ས་པོ་ཆེ་རེད། དཔེ་བྱས་ན། མོ་གི་ཨ་མ། མོ་གི་ཨ་མ་ལགས། མོ་གི་ཡུམ་ལགས། ཨ་ཅག་སྤེན་པ་སྒྲོལ་མ། ཨ་ཅག་སྤེན་པ་སྒྲོལ་མ་རྣམ་དཀར་གྱི་ཨ་ནེ་རེད། ཉིན་རྗེས་ཕྱུ་པ་བཙེམས་ནས་དཀྲིས། ཁོ་ཉིན་རྗེས་ཁ་སང་ར་ད་རྣམ་ཐར་ཁོ་རྣམ་ཐར་བཏང་ང་དགའ་བོ་ར། དེ་ཕྱུ་པ་སེའུ་ཅིག་རེ་ཅག་སེའུ་ཅིག་ཉོས་ཡིན་པ། ཉིན་རྗེས་ཨ་ནེ་གི་ཕྱུ་པ་བཙེམས། རྣམ་དཀར་ལ་ཉིན་རྗེས་དམིགས་བསལ་གྱི། འོ་དེ་ཨ་ནེ་ཆུ་ཐུང་གི་བོ་བཙེམས་སོ། ལམ་སང་བཙེམས་བྱས་ཉིན་རྗེས། འདི་ངེད་ལ་ཅིག་བཙེམས་ཚར། ད་ལྟ་འོ་དེ་ཕིར་ས་ཞིག་ར། ཕིར་ས་ད། ཉིན་རྗེས་ཁ་སང་ཡང་གསར་པ་ཅིག་བཙེམས་བྱས། ད་རྣམ་དཀར་ལ་རྣམ་ཐར་བཏང་ཡ་ལ་ཕྱུ་པ་སེའུ་དགོས་རེད་ལབ་ནི་ཡ། ང་རང་དྲན་མ་ཟ། ཨ་ཅག་མོ་རང་གི་ལབ་གི་འདུག་ད་ཉོས་མེད་ཅིག་ཉོས་མེད། ཁ་སང་ལ་སི་ར་རྗེས་ལ་ང་ཁ་སང་ལྡི་ལི་འགྲོ་ཉོས་མེད་ཅིག་ར་སི་ད། འོ་དེ་ལག་པ་ང་ཡིན་པ། ཁ་སང་ཨ་ཅག་ཡི་ཕྱུ་པ་སེའུ་ཅིག་བཙེམས་ཤག་ཁོ་ཡོད་ཡོད་དགའ་ཤག་དང་པོ་རང་གྱོན། དང་པོ་གྱོན་ཚར་གོ་ད། དང་པོ་གྱོན་ནས་འཁྲབ་སོ་བཏང་ཚང་མ་བྱས་ཚར། ཨ་ད་ཨ་སིམ་སར་རྣོ་གོ་ཡོད་ཤག་ང་རང་གཉིས་ཕྱུ་པ་ཡི་བཙེམ་དགོས་རེད་ར། འོ་དེ་ལ་ཡོད་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ཅག་སྤེན་པ་སྒྲོལ་མ་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ། ལབ། སྐད་འདི་མ་ཆོད་ནི་ང་ཚོ་ལྷག་དཀར་ལ་ཕྱུ་པ་གྱོན་དགོས་རེད། ལོ་གསར་ལ་ཕྱུ་པ་གྱོན་དགོས་རེད། ཁྱེད་ལ་ཚོ་ཕྱུ་པ་བཙེམ་འདུག་ཨ་མ་ཡིན། ཨོ་ང་ཚོ་གཉིས་ཆ་ཁྱོད་ཀྱིས་མ་རེད། ང་གཅིག་པོ་ཞིག་ལ་སོང་ཁོ་རང་ཡིན་བཙེམ་ཨ་འགྲོ་བ་ངེད་ལ་བཙེམ་ས་ངས་བཙེམ་བཙེམ་མེད་ལྷག་རེད། ད་རིང་ནོར་བཅུར། ཐུགས་རྗེ་གནང་། ད་འདི་དྲི་བ་ལ་ཞེས་བྱ། Your both kids are so cute ལ་ཞེས། Thank you. ད་འདི་ཨ་མ་ལ་འགྲོ་ན་པཱ་ལ་འགྲོ་ན་ཧ་མ་སོང་། ཁྱོད་དྲིས་ན་ང་ལ་འགྲོ་རེད། སྤྲད་ན་ང་ལ་འགྲོ་འགྲོ་ར། ཨ་ས་ཡིན་ད་རྡོ་ཞུས་འགྲོ་ར་གཉིས་ཀ་ལ་རྡོ་ཡོད་པའི་ཞུ། འདི་ད་མི་འདུག་ཁོ་རང་གི་ཨེག་རི་བྱེད་ར་ལ་ཅིག་འདི་ད་ང་ཨེག་རི་ད་གོ་འདི་ལོ་ཨ་ཤ། ཀྱུ་རི་ན་ཨ་འགྲོ་འགྲོ་རེད། དེ་ན་གོ་མ་ཡིན་ནི་མོ་ནང་ཚ་ད་ད་ཁ་པག་པ་ཁྱེར་ཡ་འགྲོ་མི་འདུག་གོམ་པ་ཡིན་ནི་ཧ་ཡ་ཤི་ན་དེ་ནི་ཁང་ནས་ཞིག་ཁ་སི་ང་དགོང་དག་མཚན་ཚུ་12་ལ་མོ་བ་དུ་བི་ཤ་ཟུ་གོམ་པ་རྒྱན་འགྲོ་ཡིན་ནི་ཧ་རེད། ཁ་རྒྱབ་ན། ད་ཀོ་ཤིན་ཨན་སར་སེ་ཤན་བཟོ་ཤ། ཨ་ནི་ཁ་ལ་ཡི་བཟོ་སྟ་ཁ་ཏ་ལིང་མི་འདུག་ད་ང་ཏུ་མ་གིན་ལོང་ཟེར། ཨ་ནི་ད་རང་རེད་ཚང་མ་ལོ། ད་དེ་རིང་གི། ཧ་ཡག་པོ་ཆགས་མིན་ཧ་མོ་ད་རང་ཡིན་ཚར་དང་པོ་བཟོ་ར་གཉིས་ཀ་ད་དེ་རིང་གི་བི་ལོག་ད་རང་ཡིན། ཚོ་རུ་ཞིམ་པོ་རུ་ཤོར་ད་དེ་རིང་བི་ལོག་ཡང་སྐད་ཆ་བཤད་སྟངས་དེ་འགྲིག་མིན་ན་ནི། ཀོ་མེན་ཊ་བྱེད། དགོངས་དག་ལ་ཅི་དགོངས་དག་ཨ་ནི་དགོངས་པ་མ་ཚོམ་རོགས་གནང་ལ་ཅི་ར་སྐད་ཆ་བཤད་སྟངས་འགྲིག་མིན་ན་ད་ང་རང་ཐོག་ནས་འདི་ང་ནི་དངོས་ལ་ལ་ཟ་འདི་ཀོ་ཤིན་ཨན་སར་སེ་ཤན་འདི་ནི་མི་མང་ཅིག་ཡུ་ཊུབ་ལ་བྱེད་རྒྱུ་ང་ཚར་གཅིག་ནི་མི་ང་ཡུ་ཊུབ་ལོག་ལྟ་ཡ་དགོས་མེད་ར་ང་ཞེ་དྲག་ལྟ་ཡི་མེད་ར། གཅིག་གཉིས་རུ་མཐོང་སོང་ར། ཨ་མོ་ཡོད་ལ་སེམས་བྱེད་དགོས་ཡག་པོ་རེད་ལ་འདི་ཡང་ནམ་ཡོད་ན་མི་འདི་ཚོས་དྲི་བ་མང་པོ་དྲིས་འདུག་ད། ལའིབ་ལ་འགྲོ་ར། Where are you from? Big fan, big fan ལ་དེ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 ་མོ་ལའིབ་འགྲོ་འདུག་ཤི་དེ་ཡ་བིག་ཕེན་ན་ས། ཨོ་དེ་ཤི་ནི་ནི་དེ་Q&A ལས་བྱ་ཀོ་ཤིན་ན་ས་དེ་ནི་ད་བཟོ་གོ་ལ་ཡ་ཉམ་དུ་ང་ཚོ་ནི་ཟ་གི་ཟ་གི་བྱེད་གོ་ལ་ཡིན་པ། ནི་འོ་དེ་ཡ་ད་ང་པོ་སི་དེ་ཁ་ཚ་སི་ཊོ་རི་ད་ནི་ཉི་མ་བཞི་ལྔ་གཉིས་ལ་ད་ར། བཞི་ལྔ་ང་ཧབ་ཏ་གཅིག་འགྲོ་འགྲོ་རུ་ཤོར་གི་ང་བི་ཌིའོ་བཟོ་དེ་བི་ལོག་བཟོ་ཡ་ར་མ་སི། དེ་རིང་དེ་སྟོང་པ་འགྲོ་ཅི་རེད་ཤི་ར་ངས་བཟོ་གོ་ལ་ཡིན་པ་ང་། ཨ་ཁྱིམ་སེ་ཡིན། སུ་ཡིན་ག་འདི་ཆ་ན་གང་ཞིག་ནི་དེ་རིང་གི་ནི་ད་བི་ལོག་དེ་རང་ཡིན། ནི་ཁ་ལག་ཡི་ཞིམ་པོ་བྱུང་སོང་། ད་སྐད་ཆ་བཤད་དུས་ཡང་སྐྱོ་བྱུང་སོང་སྐད། ཅིག་ཉི་མ་ཉི་མ་སྐད་ཆ་འགྲོ་བཤད་དུས་ཀོ་ཤིན་ཨན་སར་སེ་ཤན་འདི་ར་ཡག་པོ་འདུག་ད་ག་རེ་ཡག་པོ་འདུག་ན། ཉི་མ་ཡི་སྐད་ཆ་འདི་ཚོ་ཡང་མགོ་ནས་སླེབས་འདུག་ཨ་ནི་དེ་སྙིང་རྗེ་མོ་འགྲོ་ཞིག་འདུག་གས། ཡ་ཨ་ནི་ཚང་མ་ལོ་ཨ་ནི་ང་ཚོ་ངེད་ཀྱི་བི་ལོག་དེ་ནི་བི་ཌིའོ་དེ་གནང་བ་འགྲོ་ན་ནི་ལའིཀ་བྱེད་རོགས་གནང་། Like, share ཨ་ནི་subscribe for more video. ང་ཚོ་subscribe for more video. ཐུགས་རྗེ་གནང་ལ་བཀའ་དྲིན་ཆེ་ལ། Bye. Take care. Take care. དེ་ལ་གཅིག་སྟོན་དང་པ་ལ་གཅིག་སྟོན་དང་། Where is your spicy ramen? Bye. Bye.